ཨ་ཙི་མི། ང་ཚོའི་རྒན་ལགས་འདི་ཤ་ཀྲོག་ཀྲོག་སར་ཞིབ་ཞིབ་ཐེབས་འདུག་ལ། ལགས། ཁྱེད་རང་ཟེར་ན་ངས་ཀྲོག་ཀྲོག་བྱེད་ཀྱི་ཟེར་ཨེ། ཨེ་ཧེ་ཙི། ཁྱེད་རང་གི་སྦ་ཁུག་ཀྲོག་ཡོད་མ་རེད་ད་ཡ། ཁོང་གི་གསུང་སྟངས་ལ་ཨ་ནི། ཨ་ཙི་ངས་སྐུ་རྩེད་ཞུས་པ་དང་གཅིག་དེ་རིང་ངས་འཛམ་བུ་གླིང་གི་གྲོགས་པོ་ཚོ་ལ་ཅ་ལག་ཅིག་ངོམ་པ་བྱེད་ཀྱི་ད། ཨ་ལས། ག་རེ་ངོམ་ལ་ཉན་ཡིན་པ། ལགས། ག་རེ་ངོམ་ལ་ཉན་པ། ཁྱེད་རང་གིས་བྱས་ན། ངའི་གཟུགས་པོའི་སྟེང་ལ་ངོམ་ཡག་ར་ཅིག་ག་རེ་འདུག་ཅིག་གཟིགས་དང་། ཨོ་ཏག་ཏག་རེད་ཤག་ལྷན་རྒྱས་གཟིགས་དང་། ང་ཚོའི་རྒན་ལགས་ཀྱི་ཞལ་རས་ག་དེ་ཤངས་ཟེར་དུས་ཙམ་པ་རླབས་ཆེན་ཞིག་འདུག་ཨ། འདི་ངོམ་ལ་ན་ཏག་ཏག་རེད་ཤག་ཨ་ཙི། འདི་ད་ག་རང་གིས་རྒྱ་མ་རྒྱག་ནས་ཁྱད་གསོད་ཀྱི་མ་རེད། ཨ་ལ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 ། གོ་ད་གོ་ད་གོ་ད། ད་འོ་ན་ག་རེ་ངོམ་ལ་ཉན་ཡིན་པ། ཁྱེད་རང་གཟིགས་དང་། ངའི་གཟུགས་པོའི་སྟེང་ནས་འོད་རྒྱག་ཆོག་འདི་ག་འདྲ་ཞིག་འདུག་ཁྱེད་རང་གཟིགས་འདུག་གས། ཨ་ཙི། ཐོས་ཐོས། ཨོ། ལྷན་རྒྱས་གཟིགས་ཨ། ང་ཚོའི་རྒན་ལགས་དེ་ཨོ་མ་ད་འདི་ར་འོད་ཞེ་པོ་རྒྱག་ག་ཅིག་འདུག་ཨ་ལ། ལགས། ཨ་ཙི། ད་ཁྱེད་རང་ནི་མེ་ལྕེ་གོ་ལོག་ཤི་ར་མ་གཏོགས་ཅིག་གི་རྩ་ནི་སུ་ཡང་མི་འདུག་ངས་འདུག་ཟེར་དུས་ཁྱེད་རང་ནི་ལྐུགས་པ་ཧ་ལི་རང་རེད་ཤག་ཨ་ཙི་མི། ཁོང་གི་གསུང་སྟངས་ལ། ཁྱེད་རང་གཟིགས་ཤིག་ཨོ། ངའི་གཟུགས་པོའི་སྟེང་ནས་འོད་རྒྱག་ཡས་དེ་འདི་རེད་ད། ཨ་ཙི། ཙི་ཕོ་བྲང་དམར་པོ་ཨེ། འོ་ཧའི། ཕོ་བྲང་པོ་ཏ་ལ་ནས་འོད་རྒྱག་གི་འདུག་འོད་རྒྱག་གི་རྒྱག་གི། འོ་ཧའི། འདི་ང་ཚོས་ངོམ་པ་རེད་མ་རེད། འདི་ད་ངོམ་ད་ངོམ། འོ་ཧའི། ད་བྱས་ཙང་ང་ཚོ་མེས་པོ་ཚོས་ཤུལ་བཞག་གནང་བའི་ལོ་ངོ་1000་གི་ལོ་རྒྱུས་ཡོད་པའི་ཤུལ་བཞག་ཅིག་རེད་ད། ཨོ། འདི་མེས་པོའི་ཤུལ་བཞག་འོ་ཧའི། དངོས་གནས་ང་ཚོ་མེས་པོ་ཚོ་ད་ལས་སླ་པོ་ཞིག་ཁྱོན་ནས་རེད་མི་འདུག་འོ་ཧའི། རྒན་ལགས། ལགས། ད་འོ་ན་ངས་བཀའ་འདྲི་ཞུ་གི་ཡིན། ཨོ། ད་ལྟ་ཁྱེད་རང་དགུང་ལོ་83་ཕེབས་རེད་པ། ཨོ་རེད་པ་རེད་པ། རྗེས་མ་ཁྱེད་རང་གི་སྤུ་གུ་དེ་ཚོ་ཡང་ཤུལ་བཞག་རབ་ཅིག་ག་རེ་བཞག་ན་ཉན་ག་རེ། ངས་ཤུལ་བཞག་ག་རེ་བཞག་མེད། ཁྱེད་རང་ང་སྐད་ཅིག་དང་ཅིག་ག་གནང་དགོས། ངས་ཟེར་ན་རྒན་ལགས་ཁྱེད་རང་གྲ་སྒྲིག་རེ་ཞིག་ག་འདྲ་གནང་ཡིན་ན་ཨ་ལས། ཨོ། ད་བྱས་ན་སྔོན་ལ་ངས་ཁྱེད་རང་གི་ཤུལ་བཞག་རེ་ཅིག་ག་རེ་བཞག་ན་ཅིག་ཡོད་དེ་ཅིག་མ་ཅིག་ཞུ་ད། ངས་དེ་ག་ཁྱེད་རང་ཞུས་པ་ཡིན་ན་ཁྱེད་རང་ཧང་སང་གི་རེད། ཨོ་ག་རེ་ཧང་སང་གི་རེད། ཨོ། ག་རེ་ག་རེ་ཡོད་རེད། དང་པོ་དེ་ཡ། ཨོ། ཁང་པ་ཀ་བཞི་གདུང་བརྒྱད་ནང་ལ་མ་ཅང་འགྲོ་ས་རྐུབ་བཀྱག་ཆ་ཚང་ཅིག་ཨོ་ཙི། ཨེ་ལེ། དེ་ནས་གསེར་དང་དངུལ་གྱི་རག་ཐག་ག་ལ་ཡ། གཟི་དང་བྱུ་རུ་སོགས་དེ་ཁྱི་རྔ་ཧོ་སྟེ་སྐེ་ལ་གཡོགས་བྱས། མི་དེ་ཚོའི་མིག་ནས་འོད་རྒྱག་དགོས་གསུང་གི་ཡིན་ད། ག་རེ་འོད་རྒྱག་ཡས། ཨོ་ཨོ། ད་བྱས་ན་ཁྱེད་རང་གི་འོད་རྒྱག་ཡས་དེ་བུ་ལོན་གྱི་ཞགས་པ་རེད་པས། ལགས། ཡང་ན་སྡིག་པའི་ཨ་ལོང་རེད་པས། དེ། ད་ཁྱེད་རང་གིས་དྲང་པོ་ཞུས་པ་ཡིན་ན་ཁྱེད་རང་གི་ཤུལ་བཞག་འདི་ཚོ་ང་ཧ་གོ་ལས་མ་སོང་། ཧ་ལས་མ་སོང་། ཨོ་ལས། ཨ་ལས། བྱས་ན་ཁྱེད་རང་ལ་ཡང་དེ་ལས་ལྷག་ཅིག་བཞག་ན་ཡོད་མ་ད། ང་ཞེ་དྲག་ད་གལ་མེད། ང་རས་སྔོན་མ་ནས་ཉམས་ལེན་དང་སློབ་སྦྱོང་བྱས་པའི་འབྲས་བུ་ཆུང་ཆུང་ཞིག་བཞག་པ། ཆུང་ཆུང་ག་རེ། ལགས། ཆུང་ཆུང་ཨེ། ཆུང་ཆུང་ཨོ། ཆུང་ཆུང་ཡིན་པ་ཡིན་ན་ང་ཚོ་བོད་ཀྱི་གླིང་གེ་སར་རྒྱལ་པོའི་སྒྲུང་དང་ཨ་ཙི་ལྷ་མོ་དེ་བཞག་པ། རྒན་ལགས། ཨོ། དེ་ཚོ་སྤུ་གུར་བཞག་ནས་ཆོ་ག་རེ་ཡོད་རེད་ཨ་ནི། ཨ་ཙི། ད་དེ་ཁྱེད་རང་རྒྱུས་མཉམ་རྩ་ནས་མ་ཆོད་ཙང་བྱས་པ་རེད། ཨོ། མ་ཡིན་ན་ཁྱེད་རང་གི་རིག་གནས་ཤུལ་བཞག་ཟེར་དེ་ཁྱེད་ཀྱི་ཡོད་པས། ཨ་དེ་མ་ཤེས་པ་ག་རེ་ཡོད་རེད། ཨོ། སློབ་གྲྭ་ཆེན་མོ་ཐོན་པ་དང་དགེ་བཤེས་ལྷ་རམས་པ་རིག་གནས་རེད། ཨོ། ཁོ་ཚོས་བཞག་པ་དེ་ག་ཤུལ་བཞག་རེད། ད་དེ་ཁྱེད་རང་རྦད་ནོར་གནང་བ་རེད། ག་རེ། རིག་གནས་ཤུལ་བཞག་ཟེར་ན་ཁག་གཉིས་ཡོད་རེད། ཁག་གཉིས་ག་རེ། དངོས་པོའི་རིག་གནས་དང་དངོས་མིན་རིག་གནས་ཟེར་དེ། སྐུ་མཁྱེན་སྐུ་མཁྱེན། ད་དངོས་པོ་དང་དངོས་མིན་ཞིག་ད་རྒྱུས་མེད། ཨོ། ངས་བལྟས་ན་གཞུང་ཞབས་པའི་ཡིག་ཚད་བཏང་ཐུབ་པ་ཡིན་ན་དེ་རིག་གནས་ཡོད་པ་རེད། ཨ་ཙི། ད་ཁྱེད་རང་ལ་མིག་རྒྱང་འདི་ལས་ཡོད་མ་རེད་པས་ལགས། ཨོ། ང་ཚོ་ཨ་ཁུ་ཞིང་པའི་ལས་ཀ་དང་ཨ་ཁུ་འབྲོག་པའི་ལས་ཀ་ཡོད་ཚད་ཚང་མ་རིག་གནས་རེད། ཨོ། རིག་གནས་དེ་ཚོ་རྟོགས་པ་ཡིན་ན་སློབ་གྲྭ་ཆེན་པོ་ཐོན་ནའི་ཁག་པོ་བྱེད། ད་སྐུ་མཁྱེན་ཁོ། ཨོ། ཞིང་པ་དང་འབྲོག་པ་རིག་གནས་ཡིན་ན། ཨོ། སློབ་གྲྭ་ཕྱིན་བྱས་ག་རེ་བྱེད་དགོས་རེད་ནི། མིའི་རིགས་ཀྱི་འཚོ་གནས་བྱེད་པའི་བརྒྱུད་རིམ་ནང་ལ་ཞིང་འབྲོག་ལས་ཀྱི་རིག་གནས་དེ་ཚོ་དངོས་གནས་དྲང་གནས་ཀྱི་རིག་གནས་རེད། ཨོ། རིག་གནས་དེ་ཚོ་མེད་ན་རིག་གནས་གཞན་དག་ཡོད་མ་རེད། ཨ་ལས་ཨ་ལས་ཨ་ལས། མ་གཞི་ནས། ད་ལྟ་ཁྱེད་རང་གིས་ཁོ་ཚོ་ཚང་མ་དེ་འདི་རིག་གནས་རེད་ཟེར། ཨོ། ངས་བལྟས་ན་ཁྱེད་རང་ཀླད་པའི་ནང་ཆུ་འཛུལ་ཚར་ཤག་ཞིང་པ་དང་འབྲོག་པ་རིག་གནས་ག་འདྲས་བཟོ་ཤེས་ཀྱི་རེད་ནི། ཞིང་པ་འབྲོག་པའི་རིག་གནས་དེ་ཚོ་ངས་ད་ཅི་ཟེར་ཡག་གི་འོད་རྒྱག་ཡག་གི་དངོས་མིན་རིག་གནས་ཤུལ་བཞག་དེ་རེད། ག་རེ་འོད་རྒྱག་ཡག་ཨོ། ཁྱེད་རང་ཞིང་པ་མ་རེད། འབྲོག་པ་མ་རེད། ཨོ་རེད། འོད་རྒྱག་ཡག་ག་རེ་ཡོད་རེད། ང་རང་ཉིད་ད་ཞིང་པ་དང་འབྲོག་པ་མ་རེད། ཨ་ནི། ཡིན་ནའི་ཁྱེད་རང་གཟིགས་ཤིག་ངས་དེ་རིང་གོན་པའི་ཕྱུ་པ། བོད་ཀྱི་རྩེད་ཐང་གི་རྩེད་ཐེར་ཟེར་བ་འདི་དང་། ཨ་ནི། ཁྱེད་རང་གིས་མཆོད་པའི་ཤལ་མའི་ཕྱུ་པ་དེ་ཚོ་ཚང་མ་དངོས་མིན་རིག་གནས་ཤུལ་བཞག་རེད་ད། ག་རེ་དེ་ཚོ་རིག་གནས་རེད་ཟེར། ཨོ་ཧའི། ཨ་ཙི་མི། ད་འོ་ན་ངས་སྣམ་བུའི་ཕྱུ་པ་གོ་བརྡ་ཞིག་གོན་ཡོད་ན་དེའི་རིག་གནས་རེད། དེའི་རིག་གནས་ཤུལ་བཞག་རེད། ཨ་ཙི། ཨ་ནི། ད་དུང་ཡིན་པ་ཡིན་ན་ང་རང་ཉིད་ཀྱིས་གྱོན་པའི་བོད་ལྷམ་ཡོད་རིགས་དང་སོ་པ་ཡོད་རིགས་དེ་ཚོ་ཚང་མ་རིག་གནས་ཤུལ་བཞག་ལགས། ལྷམ་གོག་དེ་ཚོ་སྔོན་མ་ནས་ང་རང་ཚོ་བོད་པའི་རེད་པས། ཨ་ཙི། ཡིན་དང་མེད་ཟེར། སྔོན་མ་ནས་བོད་པའི་ལྷམ་གོག་མེད་པ་ཡིན་ན་ཨ་ནི་ང་ཚོ་མི་ཚང་མ་ལ་དཀའ་ཚེགས་མ་བྱེད་དགོས་རེད་པས་ལགས། དེ་དེ་མ་རེད། ཨོ། ད་མ་གཞི་མི་ད་ལྟ་རྒན་ལགས་ཁྱེད་རང་ང་ངོ་སྤྲོད་གནང་བ་བརྒྱུད། ང་རའི་གཟུགས་པོའི་སྒང་གི་ཕྱུ་པ་དེ་ག་དེ་ལྗིད་ཏིག་ཏིག་རེ་ཆགས་སོང་། ཨོ་ཧའི། དེའི་མིང་ལ་རིག་གནས་ཀྱི་ལྗིད་ཚད་ཟེར། རིག་གནས་ཀྱི་ལྗིད་ཚད། ཨོ་ཧའི། ད་ལྟ་ཁྱེད་རང་གིས་ང་ངོ་སྤྲོད་གནང་ཡ་དེ་ག་དེ་གོན་ཡ་རེད་པ། ཨོ་ད་ད་འོ་ན་ཟ་ཡ་དེ་དེ་མི་འདུག་གས། ག་རེ་ཟ་ཡ། འོ་ཙི་ཁྱེད་རང་ཚོ་ག་ད་ཟ་རེད། མ་རེད་མ་རེད། ངས་ཟེར་ན་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཟ་ཡ་ཡོད་མ་རེད། ཨོ་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཡོད་རེད། ཡོད་པ་མ་ཚད་མང་པོ་ཞེ་དྲག་ཡོད། ད་འོ་ན་ངས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨོ་ཡོང་ང་ཡོང་ང་། ཁྱེད་རང་ང་ཡ་ངོ་སྤྲོད་སྟབས་བདེ་ཞིག་གནང་རོགས། ཨོ་ཡོང་ང་ཡོང་ང་། ཁྱེད་རང་བཀའ་འདྲི་གནང་དང་ངས་ལན་ཞུ། ལགས་སོ་ལགས་སོ། ཨོ། རྩམ་པ་དེ་ཤུལ་བཞག་རེད་པས། རྩམ་པ་དེ་ཤུལ་བཞག་རེད། ནས་ཆང་ཤུལ་བཞག་རེད་པས། ནས་ཆང་དེ་ཤུལ་བཞག་རེད། ཐུད་ཤུལ་བཞག་རེད་པས། ཐུད་ཡང་ཤུལ་བཞག་རེད། ལ་ལ་ཤུལ་བཞག་རེད་པས། ལ་ལ་ཤུལ་བཞག་རེད། གཞིས་ཀ་རྩེ་གི་བང་པི། གཞིས་ཀ་རྩེ་བང་པི་ཡང་ཤུལ་བཞག་རེད། ཀོང་ཀོ་སྦལ་པ། ཀོང་ཀོ་སྦལ་པ་ཡང་ཤུལ་བཞག་རེད། ག་རེ། ཀོང་ཀོ་སྦལ་པ་ཟེར་ན་ག་རེ། ངས་སྦལ་པ་ཞུ་རྒྱུ་མ་བྱུང་བ། ངས་ཟེར་ན་ཀོང་ཀོ་བོད་པ། བོད་པ། ཨོ། ང་རང་ཚོ་ལ་ཕུག་དང་སྲན་ཙམ་མཉམ་དུ་མཆོད་ཡ་ཞིག་ཨ་ལས། ཀོང་ཀོ་བོད་པ་ཡང་ཤུལ་བཞག་རེད། ཨ་ལས་ལས། ད་ཡག་པོ་བྱས་ཟེར། ཨ་ལས་ཟེར། ཀོང་ཀོའི་ཆུ་ཁོལ་ཤུལ་བཞག་རེད་པས། ཀོང་ཀོའི་ཆུ་ཁོལ་ཤུལ་བཞག་རེད། ཡམ་འབྲོག་སྐམ་སུར་ཤུལ་བཞག་རེད་པས། ཡམ་འབྲོག་སྐམ་སུར་ཡང་ཤུལ་བཞག་རེད། ལྷོ་ཁའི་ཕག་རག་ཤུལ་བཞག་རེད་པས། ལྷོ་ཁའི་ཕག་རྒྱགས་ཡང་ཤུལ་བཞག་ག་རེ། ཕག་རྒྱགས་ཟེར་ན་ག་རེ། ངས་ཕག་རྒྱགས་མ་ཞུས་ད། ཨ་ནི། ངས་ཟེར་ན། ལུག་ཤའི་ཕག་རག་ཨོ་ལུག་ཤའི་ཕག་རག་ཕག་རག་ཤུལ་བཞག་རེད། ད་ཡག་པོ་བྱས་ཟེར། ཆབ་མདོའི་ཅ་ཅ་མེ། ཆབ་མདོའི་ཅ་ཅ་མེ་ཤུལ་བཞག་རེད། ཆབ་མདོའི་ཉུང་དྲགས། ཆབ་མདོའི་ཉུང་དྲགས་ཤུལ་བཞག་རེད། མངའ་རིས་མི་རྒན་རྣམས་ཀྱང་། མངའ་རིས་མི་རྒན་རྣམས་ཀྱང་ཤུལ་བཞག་རེད། ལག་དམར་བཏང་དགོས་རེད་པས། ལག་དམར་བཏང་དགོས། ག་རེ་ལག་དམར་བཏང་དགོས་ཟེར་ན་ག་རེ། གཅིག་གི་མི་འདུག་ཨ། ཨོ། ལག་དམར་བཏང་དགོས་ཟེར་ན་དགོན་པའི་སྐུ་ཞབས་ལགས་ཀྱི་ཚོགས། ཚོགས་འཁོར། ཚོགས་འཁོར། ཚོགས་འཁོར་ཡང་ཤུལ་བཞག་ཡིན་མིན་ང་ཞུ་ཡས་མི་འདུག་ཨ་ལས། ད་འོ་ན་ཟེར་ཨ། ལགས་སེ། འཇུ་འབག་གི་ཆུ་ལ་ཕུག་ཤུལ་བཞག་ག་རེ་འཇུ་འབག་གི་ཆུ་ལ་ཕུག་ཟེར་གི་འདི་ལ་ཕུག་ཟེར་གི་ཡོད་མ་རེད། ཨ་ནི། སྔོན་མ་འཇུ་འབག་གི་ལྷ་ས་ཉ་བཙོང་ཁང་ཞིག་འདུག་ཉ་ལ་ཉ་ཟེར་གི་མ་རེད། ཨ་ནི། ཆུ་ལ་ཕུག་ཟེར། ཆུ་ལ་ཕུག་ཟེར། ཨ་ལས། རྫུན་གྱི་ཉ། ཨོ། དེའི་ཤུལ་བཞག་རེད། དེའི་ཤུལ་བཞག་རེད་ཟེར། ཨོ། ད་འོ་ན་ལྷ་སའི་ཏྲེན་བོད་ཤུལ་བཞག་རེད་པས། ལྷ་སའི་ཏྲེན་བོད་ད་ལྟ་མིང་གཞུང་ནང་ལ་ཡོད་མ་རེད་དེ། ཡིན་ནའི་རིག་གནས་ཤུལ་བཞག་རིག་གནས་ཤུལ་བཞག་ཡིན་པ་རེད། འོ་ན་ཏྲེན་བོད་བཙོང་མཁན་གྱི་རྨོ་ལགས། ཏྲེན་བོད་བཙོང་མཁན་རྨོ་ལགས་མི་འདུག་སྤོ་ལགས་རེད་ཤག་ད་འོ་ན་བཀའ་འདྲི་ཞུ་གི་ཡིན། ཨོ། ཨ་ནི་མངོན་མིན་རིག་གནས་ཤུལ་བཞག་ནང་ལ་འཛུལ་དགོས་བྱུང་ན་ག་འདྲས་བྱེད་དགོས་རེད། ཁྱེད་རང་ཏྲེན་བོད་བཙོང་མཁན་དེ་ག་ཡིན་པས། མེད་མེད་མེད། ཨོ། ད་ཡང་ངས། ཨོ། རྣམ་གྲངས་གསར་པ་ཞིག་དྲན་སོང་། ག་རེ་རྣམ་གྲངས་གསར་པ་ག་རེ། ད་དེ་ཁྱེད་རང་ལ་ཞུ་གི་མེད། ཨོ་ག་རེ་ཡིན། ང་ཚོའི་ལག་རྩལ་དེ་ཕྱི་ལོགས་བསླབ་ཡས་ཡོད་མ་རེད། ཨ་ཙི་ཁོང་ཁྱེད་རང་གི་ལག་རྩལ་དེ་ཕྱི་ལོགས་མ་བསླབ་ཡིན་ན་ཁྱེད་རང་ཨ་ཁུ་སྐུ་མདུན་མར་སྣུམ་འཐེན་མཁན་ཡིན་པས། ཨ་ཙི་ཁོ། ལག་རྩལ་ཕྱི་ལ་བསླབ་ན་ང་ཚོའི་ཡོང་འབབ་སྐྱོན་བྱེད་ཀྱི་རེད་པས། ཨ་ཙི་ད་ཁྱེད་རང་དགོངས་པ་དེ་ཚོ་རྩ་ནས་བཞེས་རྒྱུ་ཡོད་མ་རེད། ཁྱེད་རང་གི་ལག་རྩལ་དེ་མི་ལ་བསླབ་པས་མ་ཚད་མི་མང་པོ་བསླབ་ཐུབ་དགོས་རེད། ཨ་ལས། ཁྱེད་རང་བྱས་ན་ལག་རྩལ་ཡོད་པའི་མི་ལ་བསླབ། སོ་སོའི་ཁ་ལ་ཀུ་རེ་རྒྱབ་བྱས་བསྡད་བྱས། ཨ་ཙི། བྱ་རོགས་གནང་། ཁོང་ད་ཁྱེད་རང་ཚོགས་པའི་ནང་གི་སྦལ་པ་དང་གཅིག་པ་རང་རེད། ག་དེ། ཁྱེད་རང་གི་ལག་རྩལ་དེ་མི་གཞན་དག་ལ་མ་བསླབ་བྱས། ཨ་ཁུ་སྐུ་མདུན་མར་སྣུམ་འཐེན་པ་ཡིན་ན། ཨ་ནི། ཁྱེད་རང་མི་ཚང་ཆུང་ཆུང་ཞིག་ནས་ཆ་བཞག་པ་ཡིན་ནའི་གྱོང་གུན་ཆེན་པོ་རེད། ད་དུང་ཡིན་པ་ཡིན་ན། དེ་ཡིན་ན་མི་རིགས་དང་རྒྱལ་ཁབ་ཀྱི་གྱོང་གུན་ཡང་རེད། ད་སྐུ་མཁྱེན་ཁོ། ཨོ། དེང་སང་ཚན་རིག་ཡར་རྒྱས་ཆེན་པོ་འདི་འདྲ་ང་ཚོའི་ལག་རྩལ་ཏོག་ཙམ་དེར་སུ་ཧ་ལས་ཉག་རེད། དེ་ལས་ཨ་མཆོག་སྟབས་ཚིག་རྒྱབ་ཀྱི་ཞོར་ནས་སྐྱེས་ཀྱི་རེད། ཨ་ཙི། ད་ཁྱེད་རང་ནི་བོང་གུའི་ཨ་མཆོག་ལ་གསེར་བླུགས་པ་དང་གཅིག་པ་གཅིག་རྐྱང་རེད། ཨ་ཙི་མེད་ཁོང་གི་གསུང་སྟངས་ལ་ཨ། ཨོ། མ་གཞི་ནས་ད་གིན་ཁྱེད་རང་གིས་རྩམ་པ་དེ་མངོན་མིན་རིག་གནས་རེད་གསུངས། ཨོ་རེད་རེད་རེད། ངས་བལྟས་པ་ཡིན་ན། ཨོ། རྩམ་པ་མེད་ན་འབྲས་ཡོད་རེད། ཨོ། ཆང་མེད་ན་ཁོ་བི་ཅུ་ཡོད་རེད། ཅི་འདྲ་གི་མ་རེད་པ། མ་འདྲ་ཡ་ག་རེ་ཡོད་རེད། རྩམ་པ་ཟེར་དེ་མངོན་མིན་རིག་གནས་ཤུལ་བཞག་ཡིན་དགོས་པའི་རྒྱུ་མཚན་ཡོད་རེད། ཁྱེད་རང་གསུངས་དེ་ཡིན་ན་ལོ་རྒྱུས་ཡུན་རིང་ལྡན་པ་དང་། ཨ་ནི། དེ་ཡིན་ན་བོད་པ་རང་གི་ལྟོ་ཡིན་པ། ཨོ། བོད་རང་ནས་དར་བ། ཨ་ནི། ད་ལྟ་བར་དུ་མ་ཉམས་པར་གནས་པ། ཨོ། ད་དུང་དེ་ལ་འབྲེལ་བ་ཡོད་པའི་སྔོ་ཐག་རྒྱག་ཡས་དང་ཆུ་སྐོལ་འཐག་ཡས་གཙང་མ་ལོག་མངོན་མིན་རིག་གནས་ཤུལ་བཞག་རེད། ཨ་ཙི། ད་བྱས་ན་མངོན་མིན་རིག་གནས་ཤུལ་བཞག་ཟེར་འདི་ཟེར་གྱི་ཡོད་རེད། ཨོ་ཧའི། ད་ཡིན་ནའི་རྒན་ལགས། ཨོ། ང་འདིའི་ནང་ལ་ཞུགས་ནས་ཕན་ཐོགས་སུ་མི་འདུག་ཨོ་ག་རེ་ཡིན། འདི་ནང་ལ་ཟ་ཡས་དང་གོན་ཡས་ཀྱང་རྒྱ་རེད་འདུག་ཨ། སྡིངས་ཆའི་སྒང་ལ་འཁྲབ་བྱས། ཨོ། འཛམ་བུ་གླིང་ལ་ཕར་སྐད་གྲགས་བཞག་དེ་མི་འདུག་ག་ཨ་ནི། ད་ཁྱེད་རང་མ་ཤེས་ཤེས་མདོག་ཚ་ལ་ཨ། ཨོ། ལ། ཁྱེད་རང་གསལ་ཞིག་ང་ཚོ་བོད་མི་རིགས་ཀྱི་གླིང་གེ་སར་རྒྱལ་པོའི་སྒྲུང་དང་ཨ་ཅེ་ལྷ་མོ་དེ་གཉིས་ཡིན་པ་ཡིན་ན། ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མངོན་མིན་རིག་གནས་ཤུལ་བཞག་རེད་ད། ལ། ཨ་ཅེ་ལྷ་མོ་ཨེ། ཨོ་ཧའི། ཨོ། བྱས་ཙང་། ཨ་ཅེ་ལྷ་མོ་དེ་ཁོ་ང་རྒྱུས་ཡོད། ཨོ་ག་དེ། ད་དུང་དེའི་ནང་ལ་སྔ་ཚིག་ཡོད་རེད། ཨོ་ག་དེ་ཡོད། ང་ནི་དེ་ག་དུས་ཐུག་པ་ཡིན་ན་གད་མོ་ཞེ་པོ་ཤོར་རེད། གད་མོ་ག་རེ་ཤོར་རེད་ག་དེ། འདི་ལ་ག་ཟེར། ཨོ། སྦ་དཀར་ཟེར། ཨོ་སྦ་དཀར། ཨོ། ཏང་ཤང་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 ། ཁྲ་རི་ཁྲ་རི་རྐུབ་བཙུམ་རྐུབ་བཙུམ། ཁྲ་རི་ཁྲ་རི་རྐུབ་བཙུམ། རྐུབ་བཙུམ་རྐུབ་བཙུམ་ཁྲ་རི། ད་ཅི་ད་ཅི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 ། ད་ཁྱེད་རང་གི་ད་ལྟའི་གསུང་སྟངས་དེ་བསྡད་ས་དཔྲལ་ཀོག་བསྡད་བྱས་མི་ལ་ཚ་ལ་ཤོད་པ་དང་གཅིག་པ་རང་རེད། ལགས་འདི་ག་འདྲ་བྱས་ནས། མ་གཞི་ནས་ཁྱེད་རང་གི་ད་ལྟ་རྐུབ་བཙུགས་རྐུབ་བཙུགས་ཟེར་འདུག་ཨ། འོ་དེ་ཁྱེད་རང་གི་སོར་དེ་ལྷ་མོ་རྒྱུས་མངའ་རྩ་ནས་མེད་པ་ཁ་བདེ་པོ་བྱས་ཆད་ལས་རྒྱག་མཁན་དེ་ཚོ་རྐུབ་བཙུགས་རྐུབ་བཙུགས་ཟེར་བ། ད་དེ་རིང་ཡང་ང་རང་རླུང་རྟ་ཆག་རེད་རེད་ཤག་ལགས། ཁྱེད་རང་གསན་ཞིག་ང་ཚོ་བོད་ཀྱི་ཨ་ཅེ་ལྷ་མོ་དེ་ནི་ལོ་རྒྱུས་ཡུན་རིང་ལྡན་པ་དང་སྒྱུ་རྩལ་གྱི་ཐད་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་ཙང་། ལྗོངས་ཡོངས་ལ་ལྷ་མོའི་ཚོགས་པ་100་ལྷག་ཙམ་འཕེལ་རྒྱས་ཕྱིན་ཡོད་ད། ཨོ། འཕེལ་རྒྱས་ད་ཕྱིན་པ་རེད་ཤག་ཨོ་རེད། ད་ཡིན་ནའི་ང་རང་དེ་མ་ཤེས་ཙང་ལྟ་ག་ཡང་འགྲོ་གི་མེད་ལ། ད་དེ་ཁྱེད་རང་མ་སྐྱེ་ཙང་བྱས་པ་རེད། ཤེས་ཙང་ཤེས་ཙང་། ཁྱེད་རང་ནོར་བུ་གླིང་གི་ཞོ་སྟོན་སྐབས་ཅིག་གཟིགས་དང་། ཨོ། སྡིངས་ཆའི་སྒང་ལ་ལྷ་མོ་འཁྲབ་དུས་ད་ནས་གཟིགས་མོ་གཟིགས་མཁན་གྱི་ནང་ལ་རྒན་གོག་ཕར་ཕུད། ཨ་ནི། ད་དུང་ཡིན་ན་ཞོ་སྟོན་ལོ་ཆུང་མང་པོ་ཡོད་པ་མ་ཚད་ཕྱི་རྒྱལ་གྱི་སྐུ་མགྲོན་ཡང་འཚང་ཁ་ཤིག་ཤིག་རེད། རེད་ཤག་ད་དེ་ང་རང་གི་ཐོག་ལ་ད་དུང་ངས་གོ་ཡ་ལ་བྱས་པ་ཡིན་ན། ང་ཚོ་བོད་ཀྱི་ཨ་ཅེ་ལྷ་མོའི་རྣམ་ཐར་ཅིག་ཡོད་རེད་པ། ཡོད་རེད་པ། དེ་ཡིན་ན་ཕྱིན་ཆད་སློབ་ཆུང་གི་སློབ་ཚན་ནང་ལ་ཚུད་ཀྱི་རེད་ཟེར་གྱི་རེད། སློབ་ཆུང་གི་སློབ་དེབ་ནང་། ཨོ་ཧ་ཡིན། དངོས་གནས་དཔེ་རང་རེད་ཤག་ད་དེ་འདྲ་ཡིན་ད་དངོས་གནས་ང་རང་ཞེ་པོ་ཅིག་ཕངས་སོང་ལ། ཨོ་ག་རེ། སྔོན་མ་ང་རས་ཨ་ཅེ་ལྷ་མོ་དང་རྣམ་ཐར་དེ་ག་དེ་ཡག་པོ་སྦྱངས་ཡོད་ན། ཨོ། གཅིག་བྱས་ན་ང་རང་ལས་རླུང་རྟ་རྒྱུག་བྱས། མཉམ་འབྲེལ་རྒྱལ་ཚོགས་སྒོའི་འཁྲིས་ཡོད་པ་སླེབས་མེད་ངས། ག་རེ། ཁྱེད་རང་མཉམ་འབྲེལ་རྒྱལ་ཚོགས་སྒོའི་འཁྲིས་སླེབས་ཀྱི་འདུག་གས། ཁོ་ཁོ་ད་སེམས་ཀྱི། སྐྱིད་ཐག་ཆོད་པ་རེད་ཁོ། ག་རེ་ཡིན་ན། ཁྱེད་རང་བོད་ཀྱི་རིག་གནས་ལ་དོ་སྣང་རྩ་ནས་གནང་གི་མེད་པ། མཉམ་འབྲེལ་རྒྱལ་ཚོགས་སྒོའི་འཁྲིས་སླེབས་ནས་མི་མོ་ལྟ་སྐོར་བཏང་ཡ་རེད་མ་རེད། ད་དེ་འདྲ་ཡིན་དུས་ད་དངོས་གནས་ཕངས་པོ་ཞེ་དྲག་ཆགས་ཚར་སོང་། ཡིན་ནའི་ཁྱེད་རང་འགྱོད་པ་སྐྱེ་གནང་མ་རེད། ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མངོན་མིན་རིག་གནས་ཤུལ་བཞག་ཡིན་ནའི་འདྲ། ད་ག་ནང་བཞིན་གྱི་རྒྱལ་ཁབ་དང་ལྗོངས་རིམ་པ། གྲོང་ཁྱེར་རིམ་པ། རྫོང་རིམ་པའི་མངོན་མིན་རིག་གནས་ཤུལ་བཞག་དེ་ཚོ་ཚང་མ་ང་ཚོ་འཚོ་བའི་ནང་ལ་རྟག་པར་མཐོང་རྒྱུ་ཡོད་རེད། ཏག་ཏག་རེད་ཤག་མངོན་མིན་རིག་གནས་ཤུལ་བཞག་ཟེར་ན་སྲོལ་རྒྱུན་གྱི་རིག་གནས་དེ་རེད། ད་ག་རང་རེད། སྲོལ་རྒྱུན་གྱི་རིག་གནས་དེ་དོ་སྣང་བྱས་པ་ཡིན་ན་མངོན་མིན་རིག་གནས་ཤུལ་བཞག་ལ་སྲུང་སྐྱོབ་བྱས་པ་དང་གཅིག་པ་རེད་ཤག་ད་ག་རང་རེད། མངོན་མིན་རིག་གནས་ཤུལ་བཞག་ནི་ཨ་མའི་ཐབ་ཁུང་ནང་གི་མག་པ་རེད། ཕྱི་ནང་ཚང་མ་ཞག་རྩི་བྱིན་གྱིས་རེད། མངོན་མིན་རིག་གནས་ཤུལ་བཞག་ནི་པ་ཕས་བཤད་གནང་བའི་སྒྲུང་རིང་པོ་ཞིག་རེད། སྒྲུང་པའི་ནང་ལ་འཚོ་བའི་མངར་སྐྱུར་ཚང་མ་འདུག་མངོན་མིན་རིག་གནས་ཤུལ་བཞག་ནི་སྟག་ཤར་གཞོན་པས་འཚེམ་པའི་ཞབས་བྲོ་རེད། དེའི་ནང་ལ་མི་རིགས་ཤིག་མདུན་སྐྱོད་བྱེད་པའི་རྡོག་སྒྲ་ཡོད། མངོན་མིན་རིག་གནས་ཤུལ་བཞག་ནི་བུ་མོས་ལྟ་བའི་ཆང་གཞས་སྙན་པོ་ཅིག་རེད། འདི་ནི་རྣ་བའི་བུ་རམ་རེད་ལ་ལྕེ་ཡི་བདུད་རྩི་ཡང་རེད་ཤག་མངོན་མིན་རིག་གནས་ཤུལ་བཞག་ནི་བྱིས་པའི་དགོད་སྒྲ་རེད། འདི་ནི་མུན་པ་སེལ་བའི་སྒྲོན་མེ་རེད། མངོན་མིན་རིག་གནས་ཤུལ་བཞག་ནི་ང་ཚོ་ཚང་མའི་འཚོ་བ་རེད། འཚོ་བ་མངོན་མིན་རིག་གནས་ནི། ང་ཚོའི་མེས་པོས་བཞག་པའི་ཤུལ་བཞག་རེད།